རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་གྱི་གླེང་མོལ་གྱི་བརྗོད་གཞི་ནི། བདུན་ཕྲག་འདིའི་གཟའ་ཟླ་བ་ནས་འགོ་བཙུགས་ཏེ་ཨ་མི་རི་ཀའི་དམངས་གཙོ་ཚོགས་པའི་ཚོགས་ཆེན་ཉིན་བཞིའི་རིང་ཚོགས་འགོ་བཙུགས་ཡོད་པ་དང་། ཁ་སང་གཟའ་ཟླ་བའི་ཉིན་ཉིན་དང་པོའི་མཛད་རིམ་དང་འབྲེལ་བའི་སྐོར་ལ། ང་ཚོའི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་གླེང་མོལ་ཞུ་རྒྱུ་ཡིན། ཐོག་མར་གླེང་མོལ་མ་ཞུས་པའི་སྔོན་ལ་ཉིན་དང་པོའི་ཚོགས་ཆེན་གྱི་རྣམ་པར་གཟིགས་རོགས་གནང་། Good evening. I'm Eva Longoria Baston, and welcome to the 2020 Democratic National Convention, Uniting America. If you think things cannot possibly get worse, trust me, they can and they will if we don't make a change in this election. Our campaign ended several months ago, but our movement continues and is getting stronger every day. The virus had been attacking us for months before they even knew it was here. I'm a lifelong Republican, but that attachment holds second place to my responsibility to my country. Joe Biden and Kamala Harris will lead by example. ད་འདི་ནས་མུ་མཐུད་ནས་སྐུ་ངོ་དང་མཉམ་དུ་གླེང་མོལ་མ་ཞུས་པའི་སྔོན་ལ། སྐུ་ངོ་ད་ང་ཚོ་ད་ལྟ་ད་ནད་ཡམས་བྱུང་བ་ནས་བཟུང་ཟླ་བ་མང་པོ་མཇལ་ཡོད་མ་རེད། སྐུ་ངོ་སྐུ་གཟུགས་བདེ་པོ་ཡིན་ན། ལགས་ཡིན། བསོད་ནམས་ལགས། ལྷན་རྒྱས་སྐུ་གཟུགས་བདེ་པོ། ལགས་ཡིན། ཐུགས་རྗེ་ཆེ། ཨ་ནི་ད་ཁ་སང་གཟའ་ཟླ་བ་ནས་འགོ་བཙུགས་ནས་ཨ་རིའི་དམངས་གཙོ་སྲིད་དོན་ཚོགས་པའི་ཚོགས་ཆེན་འདི་འགོ་བཙུགས་པ་རེད། ཚོགས་ཆེན་འདི་ཚོ་ཡིན་ན་ད་ལོ་བཞི་རེའི་མཚམས་ལ་ཐེངས་མ་རེ་ཚོགས་ཡ་གི་ཚོགས་ཆེན་ཞིག་ཆགས་ཀྱི་འདུག་ཚོགས་ཆེན་འདི་དམངས་གཙོ་སྲིད་དོན་ཚོགས་པ་ལ་མཚོན་ན་གལ་ཆེ་ལོས་ག་འདྲས་ཆགས་ཀྱི་ཡོད་རེད། ཨོ་ལགས། ད་དམངས་གཙོ་སྲིད་དོན་ཚོགས་པའི་ཚོགས་ཆེན་འདི་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ད་ད་ལྟ་གསུངས་ནང་བཞིན་རེད། ལོ་བཞི་བཞི་ཐོག་རེད་རེད་པ། ཨ་ནི་ཚོགས་ཆེན་འདི་གཙོ་བོ་ད་སྲིད་འཛིན་གྱི་འོས་བསྡུ་དང་ཨ་ནི་གྲོས་ཚོགས་ཀྱི་འོས་བསྡུ་འདི་དང་འབྲེལ་བ་ཡོད་རེད། ཁོས་འདིའི་སྐོར་ཚོགས་ཀྱི་ཡོད་ཙང་ད་ལོ་བཞིའི་རིང་ཡང་ཚོགས་པའི་ནང་ཁུལ་ལྟར་བ་ཆབ་སྲིད་ཚོགས་པའི་སྒྲིག་འཛུགས་ནང་ད་སྲིད་འཛིན་འོས་མི་བཏོན་ཡག་ད་ག་ནང་བཞིན་གྲོས་ཚོགས་གོང་འོག་གཉིས་ཆར་ནང་ལ་འོས་ཐོན་དགོས་པ་རེད། གྲོས་ཚོགས་འོག་མའི་ནང་ད་ཚོགས་མི་500ཙམ་ཞིག་འོས་བསྡུ་བྱེད་དགོས་པ་རེད། གྲོས་ཚོགས་གོང་མའི་ནང་ལ་ཕལ་ཆེར་གསུམ་ཆ་གཅིག་ཙམ་ཞིག་འོས་ལ་འགྲོ་དགོས་པ་རེད། ད་ཁོང་ཚོ་དུས་ཡུན་དེ་ལོ་དྲུག་སོང་ཙང་ལོ་གཉིས་གཉིས་ཐོག་ལ་ཨ་ནི་གསུམ་ཆ་གཅིག་ཙམ་འོས་བསྡུ་འགྲོ་དགོས་པ་རེད། ཁོས་དེ་འདྲ་ཡིན་ཙང་འོས་བསྡུའི་གྲ་སྒྲིག་དེ་གཅིག་བྱས། ཨ་ནི་འདི་མིན་པ་ལོ་བཞིའི་ནང་ཁུལ་ལ་ཆབ་སྲིད་ཚོགས་པ་འདིའི་ནང་ལས་ད་དུས་རྟག་ཏུ་ཁོ་རང་ཚོའི་སྲིད་བྱུས་དང་མ་འོངས་བྱེད་འཆར་སྐོར་གླེང་སློང་མང་པོ་ཡོང་གི་ཡོད་ཙང་ཨ་ནི་ཚོགས་ཆེན་འདིའི་སྐབས་དེ་ཁོང་ཚོའི་ག་སོ་རེད་ལས་གཞི་བཟོ་འདྲ་ཅིག་ཡིག་ཆ་ཅིག་གྲ་སྒྲིག་བྱེད་ཀྱི་རེད། ད་པ་ལེཊ་ཕོམ་ཟེར་ཡ་ཅིག་ཨ་ནི་འདིའི་ནང་ལ་ད་ཆབ་སྲིད་ཚོགས་པ་འདིའི་ཨ་ནི་ལོ་བཞིའི་ནང་ལ་ཆབ་སྲིད་ཀྱི་དམིགས་ཡུལ། དཔལ་འབྱོར་གྱི་དམིགས་ཡུལ། རེད་བ། སྲུང་སྐྱོབ་ཀྱི་དམིགས་ཡུལ། ད་གང་ལྟར་ཁོང་ཚོས་ལས་ཀ་བྱེད་ཕྱོགས་སྐོར་ལྟ་བ་ག་འདྲས་བཟུང་གི་ཡོད་མེད། ལས་ཀ་ག་རེ་བྱེད་ཡག་གི་རེ་འདུན་ཡོད་པ་དེ་ཚོ་ཚང་མ་ཅིག་གཏན་འབེབས་བྱེད་ཀྱི་རེད། ད་དེ་ཚོ་གཏན་འབེབས་བྱེད་དུས་ཆ་ཚང་ད་སྲིད་འཛིན་དང་གྲོས་ཚོགས་ཀྱི་ལག་ལེན་འཁེལ་དུ་ཡོང་གི་ཡོད་མ་རེད། དེ་ཡིན་ནའི་ད་ལམ་སྟོན་བྱེད་ཡག་གི་ཡིག་ཆ་ཅིག་རེད། ཁོ་འདི་ཚོགས་ཆེན་འདི་ད་གང་ཅིའི་ཐད་ནས་གལ་ཆེན་པོ་ཞེ་དྲག་ཆགས་ཡོད་རེད། ཚོགས་ཆེན་འདི་འདི་ལོ་ད་ལོ་བཞིའི་སྔོན་གྱི་2016མཚོན་ན་རེད། དེའི་སྔོན་མཚོན་ན་རེད། མ་འདྲ་བ་གནས་སྟངས་ག་འདྲས་ཅིག་འོག་ནས་ཆགས་ཡོད་རེད། ད་ད་རེས་འདི་དམིགས་བསལ་ཞེ་པོ་ཅིག་རེད་བ། ད་སྔར་མ་བྱུང་བའི་ད་ཚོགས་ཆེན་ཞིག་རེད། ལོ་གཉིས་རྗེས་ནང་སྔར་མ་བྱུང་བ་ག་རེ་བྱས་ཟེར་ན། ཚོགས་ཆེན་དེ་ཚོ་ག་དུས་ནས་ཚོགས་དུས་དངོས་སུ་མི་འཛོམས། གྲོང་གཅིག་གི་ནང་འཛོམས། ཨ་ནི་ཚོགས་ཁང་ཆེན་པོ་དང་ཅིག་རྩེད་མོ་རྩེ་སའི་ས་ཆ་ཆེན་པོ་དེ་ཚོའི་ནང་མི་ཁྲི་གཉིས་གསུམ་འཛོམས། ཨ་ནི་མི་ཚོ་ཕར་ཚུར་འབྲེལ་བ་དང་ཨ་ནི་གང་ཅིའི་ཐད་ནས་ཁོ་ད་ག་སོ་རེད། ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་གང་ཅིའི་ཐད་ནས་ད་ད་རེས་ཀྱི་དེ་ད་ལྟའི་དུས་ཚོད་དེ་ནད་ཡམས་འདིའི་རྐྱེན་གྱིས་མི་ཚང་མ་ཚོགས་ཐུབ་ཚོགས་ཡག་གི་དེ་ཉེན་ཁ་ཡོད་ཙང་ཨ་ནི་དངོས་སུ་ཚོགས་རྒྱུ་མེད་པ་བྱས། ད་ཡིན་ནའི་འཕྲུལ་ཆས་དེ་ཚོ་བེད་སྤྱོད་བཏང་བྱས་ད་ད་རེས་ཚོགས་ཆེན་འདི་དྲ་རྒྱའི་སྒང་ཚོགས་རེད། ད་དྲ་རྒྱའི་སྒང་ཚོགས་ཟེར་དུས་ད་དྲ་རྒྱའི་སྒང་ལ་ནམ་རྒྱུན་ང་ཚོ་ཅིག་གསར་འགྱུར་དང་དེ་འདྲའི་སྟོན་པ་ནང་བཞིན་བྱས་བྱས། ཚོགས་འདུ་དེ་བསྐོང་། ཨ་ནི་ཚོགས་འདུ་བསྐོང་མཁན་གྱིས་གསུང་བཤད་གནང་། ཨ་ནི་ཡིན་ནའི་དངོས་སུ་ཚོགས་ཁང་ནང་མི་ཡོད་མ་རེད་དེ། ད་དྲ་རྒྱའི་ཐོག་ནས་མི་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་འདི་ནང་མཉམ་ཞུགས་བྱས་བྱས་ལྟ་གི་ཡོད་རེད། ཁོ་འདུག་བྱས་བྱས་ཚོགས་ཀྱི་ཡོད་ཙང་ད་ད་རེས་ཚོགས་ཆེན་དེ་དམིགས་བསལ་ཞེ་པོ་ཅིག་མི་འདྲ་ཞེ་པོ་ཅིག་དངོས་སུ་མི་ས་ཆ་གཅིག་ལ་མེད་པའི་ཐོག་ནས་ཚོགས་ཆེན་ཞིག་ཚོགས་པ་རེད། ད་ད་ལོ་ནད་ཡམས་རྐྱེན་གྱིས་གྲོང་ཁྱེར་འདིའི་ནང་ཚོགས་ཡ་འདི་དངོས་སུ་ཚོགས་ཐུབ་ཡོད་མ་རེད། ཡིན་ནའི་གྲོང་ཁྱེར་འདིའི་ནང་ལ་ཡང་ད་ལྟ་མིལ་ཝོ་ཀི་གྲོང་ཁྱེར་ནང་ལ་ཚོགས་ཆེན་ཚོགས་པའི་རྣམ་པ་དང་དེ་ཚོ་ཚང་མ་ཡོད་ནའི་ཡང་མི་འདི་འཛོམས་མ་ཐུབ་ཡ་དེ་འདྲའི་སྟོང་ལྷང་ལྷང་ཅིག་རྣམ་པ་ཅིག་ཡོད་པ་དེ་འདྲའི་གནས་ཚུལ་ནང་ཐོན་གྱི་འདུག་ཨ་ནི་ཚོགས་ཆེན་སྐབས་སུ་ཡིན་ན་ད་མི་སྣ་གྲགས་ཅན་མང་པོས་གཏམ་བཤད་གནང་གི་ཡོད་རེད། ཡང་སྐབས་རེ་ཡང་དེ་སྔོན་དེ་ཙམ་གོ་མྱོང་ཐོས་མྱོང་མེད་པ་མི་གསར་པ་དེ་འདྲའི་མང་པོ་ཅིག་ངོ་སྤྲོད་གནང་ས་ཅིག་སྡིངས་ཆ་ཅིག་ཆགས་ཀྱི་འདུག་ད་གང་ལྟར་ཆབ་སྲིད་ཚོགས་པ་གཅིག་གི་ནང་ཁུལ་ལ་བསམ་བློ་མཐུན་པ་དང་ལྟ་བ་མཐུན་པ་ནང་ཁུལ་ཕན་ཚུན་གྲོས་བསྡུར་བྱེད་ས་དང་ངོ་ཤེས་ཆགས་ཡ་ཅིག་ཆགས་ཀྱི་ཡོད་རེད། ཁ་སང་དགོང་དག་གཏམ་བཤད་གནང་མཁན་ནང་ནས་ཨ་ནི་མི་སྣ་གཙོ་བོ་གཙོ་བོ་དེ་ཚོ་སུ་ཆགས་ཡོད་ན། ད་རེད་ད། ད་ལྟ་གསུངས་ནང་བཞིན་རེད། ཚོགས་ཆེན་འདི་ཚོགས་དུས་ཉི་མ་གསུམ་བཞི་ཚོགས་འདུག་ད་རེས་དེ་ཉི་མ་བཞི་རེད། འདི་ནང་ལ་ཉི་མ་དང་པོ་དེ་ད་གཙོ་བོ་འདི་རེད་ཤག་ཕལ་ཆེར་ད་ཁོང་ཚོས་འབོད་ཚིག་རུ་བྱས། ཆབ་སྲིད་ཚོགས་པ་འདིའི་མཐུན་སྒྲིལ། ད་ག་ནང་བཞིན་ཨ་ནི་ཆབ་སྲིད་ཚོགས་པ་འདི་ཨ་མི་རི་ཀའི་མི་མང་གི་ཚབ་བྱེད་ཐུབ་ཀྱི་ཡོད་པ། འདིའི་གནས་ཚུལ་རུ་དེ་ཡང་སེ་བགྲོ་གླེང་བྱས། འདིའི་ནང་ནས་ཁོང་ཚོས་ད་ད་རེས་ཆབ་སྲིད་ཚོགས་པ་འདི་ད་མཐུན་སྒྲིལ་བྱས་བྱས་ཚུར་ཡོང་གི་ཡོད་པའི་རྣམ་འགྱུར་བསྟན་ཡ་ལ་དཔེར་ན་གལ་ཆེ་ཤོས་གཅིག་ད་དམངས་གཙོ་ཚོགས་པའི་ནང་ཁུལ་ལ་ད་འོས་བསྡུ་སྔོན་འགྲོ་ཕྱིན་པའི་སྒང་ལ་ད་ལྟ་བྷར་ནི་སན་ཌར་སི་ཟེར་ཡོད་པ། ཁོ་རང་ལ་དམིགས་བསལ་གོ་སྐབས་ཤིག་སྤྲད་བྱས་གསུང་བཤད་གནང་ཡ། ཁོ་འདི་བྱེད་དུས་ད་བྷར་ནི་སན་ཌར་ལ་མི་དགའ་པོ་བྱེད་མཁན་མང་མོས་བྱེད་མཁན་ད་དམངས་གཙོ་ཚོགས་པའི་ནང་ལ་མི་ཧ་ལམ་ཕྱེད་ཀ་ཞིག་གིས་ད་ཞེ་པོ་ཅིག་རྒྱབ་སྐྱོར་བྱེད་དགོས་རེད་པ། དེའི་ནང་ནས་ལོ་གཞོན་པ་ཁག་ཅིག་གིས་ཁོ་རང་ཞེ་དྲག་མོས་པོ་བྱེད་ཀྱི་ཡོད་ཙང་ད་ལོ་གཞོན་པའི་ནུས་པ་དེ་མ་བརླག་པའི་ཆེད་དུ་ཁོ་རང་ལ་གསུང་བཤད་གནང་ཡ་གོ་སྐབས་ཤིག་སྤྲད། གསུང་བཤད་གནང་བའི་གོ་སྐབས་སྤྲད་པ་མ་ཟད་ད་ཁོ་རང་ལ་དེ་ག་ཞིག་རྒྱབ་སྐྱོར་ཡོད་ཙང་ཁོ་རང་གི་སྲིད་བྱུས་ཀྱི་ད་བསམ་བློ་དེ་འདྲ་མང་པོ་ཡོད་རེད། ད་དོན་ཚན་མང་པོ་ཡོད་རེད་དེ་གལ་ཆེ་ཤོས་ཅིག་འཕྲོད་བསྟེན་སྐོར་རེད། ད་ཨ་མི་རི་ཀའི་ནང་ལ་རྒྱལ་ཁབ་ནང་ལ་མི་མང་ཚང་མ་ལ་འཕྲོད་བསྟེན་གྱི་མཐུན་རྐྱེན་དེ་གཞུང་གིས་སྤྲད་དགོས་ཟེར། དེའི་གནས་ཚུལ་དེ་ཚོ་ཁོ་རང་བཤད་ཡ་གོ་སྐབས་ད་དེ་བྱུང་བ་རེད། དེ་མིན་པ་ཨ་ནི་ད་ཁོང་ཚོས་ག་རེ་བསྟན་གྱི་རེད་ཟེར་ན། གཉིས་ནས་ཆ་ནས་ད་ཆབ་སྲིད་ཚོགས་པའི་ནང་ལ་དེའི་སྔོན་ལ་འགན་འཁུར་འཁྱེར་ཐུབ་པ་ད་ཅིག་སྲིད་འཛིན་ཟུར་པ་ཡིན་ནའི་རེད། གྲོས་ཚོགས་ཚོགས་མི་གནད་ཡོད་རྒན་པ་རེད་པ་དེ་འདྲའི་གི་གསུང་བཤད་བྱས་ན། ཡང་འདི་དང་ཆབས་ཅིག་ད་ལྟའི་སྐབས་སུ་ཨ་ནི་ས་གནས་ས་ཐོག་ལ་ཆབ་སྲིད་ཀྱི་ལས་འགན་ནུས་པ་ཆེན་པོ་སྒྲུབ་ཐུབ་མཁན་དཔེར་ན་ད་རེས་ནིའུ་ཡོག་གི་མངའ་སྡེའི་སྤྱི་ཁྱབ་ཨན་ཌྲུ་ཀོ་མོ་ཁོ་རང་གསུང་བཤད་གནང་བཅུག་པ། གནང་བཅུག་པ་ག་རེ་ཟེར་ན་གཅིག་ནས་ཁོ་རང་གིས་ནིའུ་ཡོག་ལ་ད་ལྟ་ནད་ཡམས་འདི་སྡུག་པོ་ཅིག་ཁྱབ་པའི་སྒང་དེ་ཁོ་རང་གིས་ལས་གཞིའི་ཐོག་ལ་དཔེ་ཞིབ་ཚགས་པོ་བྱས་བྱས་ད་ནིའུ་ཡོག་ནང་དངོས་གནས་གནས་ཚུལ་སྡུག་ཅག་ཅིག་དཔེ་མ་ནུས་པ་འདི་བཅག་བྱས་གཞན་པས་དཔེ་ལྟ་འོས་པ་ཞིག་ཆགས་ཡོད་རེད། ཁོས་འདི་ད་དམངས་གཙོ་ཚོགས་པའི་ཨ་ནི་མངའ་སྡེའི་སྤྱི་ཁྱབ་ཅིག་གི་ལས་འགན་སྒྲུབ་པའི་རྣམ་འགྱུར་དེ་ཡང་ཁོ་རང་ཚོར་ཞིག་བསྟན། འདི་མིན་པ་ཨ་ནི་ཁོང་ཚོས་ག་རེ་བསྟན་གྱི་ཡོད་རེད་ཟེར་ན་ཡང་དམངས་གཙོ་ཚོགས་པའི་ཆབ་སྲིད་པ་ད་གྲོས་ཚོགས་ནང་ལ་ཡིན་ནའི་རེད། ས་གནས་སོགས་མངའ་སྡེའི་འགན་འཁྱེར་མཁན་ཡིན་ནའི་རེད། ཁོང་ད་ལྟ་ཡང་མི་ཤི་གན་གྱི་མངའ་སྡེའི་སྤྱི་ཁྱབ་ཝིད་མར་ཟེར་མཁན་ཞིག་འདུག་ཨ། ཁོ་རང་ལ་གསུང་བཤད་གནང་བཅུག་ཡ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན་ཡང་མ་འོངས་པའི་ད་ལོ་4་10་རྗེས་ལ་ཨ་ནི་ང་ཚོའི་ཚོགས་པ་དམངས་གཙོ་ཚོགས་པ་དེ་ནས་འགན་འཁྱེར་ཐུབ་མཁན་ཆབ་སྲིད་པ་ཚད་ལྡན་ཡོད་ཟེར་ཡ་གི་ད་རྣམ་འགྱུར་བསྟན་ཡ་དང་ངོ་སྤྲོད་སོགས་བྱེད་ཡ་གི་དེ་འདྲས་ཅིག་བྱེད་དགོས་རེད། ཨ་ནི་འདི་མིན་པ། ད་མཐའ་མ་ནུས་པ་ཐོན་པ་ཅིག་ཐོན་ཡ་ལ་ཨ་ནི་ཅིག་ད་ཨ་མི་རི་ཀའི་མི་མང་གིས་དོ་སྣང་བྱེད་འོས་པ་ཨ་ནི་མཐོང་ཡོད་པའི་མི་སྣ་གསུང་བཤད་གནང་ཡ་གོ་སྐབས་བྱས་བྱས་ཨ་ནི་དང་པོ་མཐའ་མ་དེ་སྲིད་འཛིན་ཨོ་བྷ་མ་གི་ལྕམ་མི་ཤེལ་ཨོ་བྷ་མ་གསུང་བཤད་གནང་ཡ་གོ་སྐབས་ཤིག་རག་འདུག་ཨ། ཁོ་རང་གསུང་བཤད་གནང་བྱས་ད་གསུང་བཤད་ནན་པོ་གསལ་པོ་ཞེ་པོ་ཞིག་གནང་སོང་། ད་གཙོ་བོ་དེ་ཁོ་རང་འདི་རེད། ད་ལྟ་ལོ་4འི་རིང་ལ་ད་ལོ་4་ཙམ་རིང་ལ་ཨ་མི་རི་ཀའི་ནང་དཀའ་ངལ་མང་པོ་བྱུང་བ་རེད། ད་ཁོ་རང་གི་དཔལ་འབྱོར་དཀའ་ངལ། ནད་ཡམས་འདིའི་ཐོག་ནས་དཀའ་ངལ། འདི་དང་འབྲེལ་ནས་ཨ་ནི་མི་རིགས་ནང་ཁུལ་ཐོབ་ཐང་སྐོར་དཀའ་ངལ། གནས་ཚུལ་མང་པོ་བྱུང་བ་རེད། ད་ཕྱི་སྲིད་སྐོར་བྱས་བྱས་ཨ་ནི་གནས་ཚུལ་དེ་ཚོ་ཚང་མ་བྱུང་བའི་རྐྱེན་གྱིས་ཨ་ནི་མཐའ་མ་རུ་དེ་ག་རེ་བསྟན་པ་རེད་ཟེར་ན་ད་ད་ལྟའི་ད་ཡོད་སྲིད་འཛིན་གྱི་ལས་དོན་དེ་ཚོའི་ནང་ལ་གྲུབ་འབྲས་ཡག་པོ་ཐོན་མ་སོང་། དེ་འདྲ་ཡིན་ཙང་ད་དངོས་གནས་ད་ལྟའི་འོས་བསྡུའི་སྐབས་དེ་ད་ཨ་མི་རི་ཀའི་ནང་ བ་ཅིག་དགོས་ཡ་དུས་ཚོད་རེད་ཟེར་ཁོ་རང་གསུང་བཤད་དེ་ཤུགས་ཆེན་པོ་ཅིག་དང་། ཚང་མས་དོ་སྣང་བྱས་ཡོད་པ་ཞིག་ཐོན་སོང་། ཁོས་ད་རེས་ཀྱི་ཉི་མ་དང་པོ་དེ་འདི་རེད། གསར་རྙིང་གི་ངོ་སྤྲོད། ད་ཡང་ད་ག་ནང་བཞིན་མ་འོངས་འགོ་ཁྲིད་ཀྱི་ངོ་སྤྲོད། ཨ་ནི་ཆབ་སྲིད་ཚོགས་པ་རང་གི་ད་ལྟ་བ་དང་ལངས་ཕྱོགས་ཀྱི་ངོ་སྤྲོད་དེ་རེད། སྐུ་ངོ་གི་གོང་དུ་ད་ལྟ་གཏམ་བཤད་གནང་མཁན་མི་སྣ་གལ་ཆེ་དེ་ཚོའི་སྐོར་ལ་གསུངས་སོང་། སྐུ་ཞབས་བྷར་ནི་སན་ཌར་སི་ཡིན་ན་ད་དེ་སྔོན་གྱི་འོས་བསྡུའི་སྐབས་སུ་ལྕམ་ཧི་ལ་རི་ཁི་ལིན་ཊོན་དང་མཉམ་དུ་འགྲན་རྩོད་གནང་མཁན་གཙོ་བོ་ཞིག་ཆགས་རེད། རྗེས་ལ་ཡིན་ན་ད་རྒྱབ་སྐྱོར་མ་འདང་བའི་ཐོག་ནས་འདུག་སེ་ཕྱིར་འཐེན་གནང་པ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་དམངས་གཙོ་ཚོགས་པ་ནང་ཁོངས་ནས་ཡང་ཕན་ཚུན་ལྟ་བ་ཐོག་ལ་བར་ཐག་ཆེན་པོ་ཞེ་པོ་ཞིག་ཡོད་པ་ཅིག་ཁོ་རང་ཚོའི་ནང་ལོགས་རྩོད་ཀྱི་ཡོད་རེད། ད་ལྟ་སྐུ་ཞབས་བྷར་ནི་སན་ཌར་སི་གི་ཕྱོགས་དེ་ཚོ་ཡིན་ན་གཡོན་ཕྱོགས་པ་བརྩི་ཡ་དང་། སྐུ་ཞབས་བྷའི་ཌེན་དེ་ཡིན་ན་དཀྱིལ་ལ་བཞུགས་མཁན་རུ་བརྩི་གི་ཡོད་རེད། ཨ་ནི་དེ་ཚོའི་ནང་ལ་ཡང་ད་ཞི་འགྲིག་བྱེད་ཡ་དང་རྒྱབ་སྐྱོར་ཚུར་འཐེན་ཡ་དེ་གལ་ཆེན་པོ་བརྩི་བ་དང་། ཨ་ནི་དམངས་གཙོ་ཚོགས་པ་ཁྱོན་ཡོངས་ཀྱི་གཅིག་སྒྲིལ་དང་དེ་ཚོ་གལ་ཆེན་པོ་བརྩི་བ་དང་མཉམ་དུ། ཁ་སང་ཚོགས་ཆེན་དེའི་སྐབས་སུ། We the People ང་ཚོ་མི་མང་ཟེར་འབོད་ཚིག་དེ་རྩ་ཁྲིམས་ནང་འཁོད་པའི་ཡི་གེ་དེ་ཚོ་གཙོ་བོ་བེད་སྤྱོད་བཏང་ནས་ཁོང་ཚོས་ཀྱི་ཆབ་སྲིད་ཚོགས་པ་ལྷག་ག་ཨ་ནི་ཅིག་གི་རྒྱལ་ཡོངས་ཀྱི་གནས་སྟངས་ཅིག་ཚབ་མཚོན་པ་ཅིག་གནང་མ་སོང་ངས། ལགས་རེད། དེ་གི་དམིགས་བསལ་ད་ལྟ་གསུངས་ནང་བཞིན་We the People ཅེས་ང་ཚོ་མི་མང་ཟེར་ཡག་གི་དེ་རྩ་ཁྲིམས་ནང་འཁོད་པ་ནང་བཞིན་ཁོང་ཚོས་ད་རེས་ཚོགས་ཆེན་སྒང་ད་དྲ་རྒྱའི་སྒང་རེད་པ། པར་འདྲ་མི་འདྲ་བསྟན་བྱས་ཅིག་མི་རྒན་པ་མི་གཞོན་པ་ཨ་ནི་ངལ་རྩོལ་བྱེད་མཁན་ཡང་མཐོ་རིམ་སློབ་གྲྭའི་ལས་ཀ་བྱེད་མཁན་ཨ་ནི་ཨ་མི་རི་ཀའི་ས་ཁུལ་འདྲ་མི་འདྲ་ནས་མི་འདྲ་མི་འདྲ་གི་བསམ་ཚུལ་བཤད་ཡག་གི་ཕྲན་བུ་ཕྲན་བུ་དུས་ཚོད་ད་སྐར་མ་གཅིག་གཅིག་སོ་སོའི་བསམ་ཚུལ་དང་རེ་འདུན་སྟོན་ཡག་བཤད་ཡག་གི་གོ་སྐབས་སྤྲད་སོང་། ད་ག་ནང་བཞིན་ཡང་ཚོགས་ཆུང་ཟུར་དུས་དུས་གཅིག་གཉིས་ཤིག་ནང་ལ་ད་ལྟ་སྲིད་འཛིན་གཞོན་པ་ཟུར་པ་བྷའི་ཌེན་ཁོ་རང་གིས་ཡང་གླེང་སློང་རུ་ཕྲན་བུ་གནས་ཚུལ་ཁ་ཤས་ཐོག་གནང་བ། འདི་མིན་པ་ཡང་ཚོགས་འདུ་གྲ་སྒྲིག་བྱེད་མཁན་གྱི་ས་ཁུལ་ཁ་ཤས་ལ་ཅིག་སྨན་བཅོས་དང་འཕྲོད་བསྟེན་སྐོར་ཤེས་མཁན་མི་ཁ་ཤས་ཅིག་ལ་བགྲོ་གླེང་རུ་བསྡུས་བསྡུས་གནང་བ། ད་གང་ལྟར་ཨ་མི་རི་ཀའི་སྤྱི་ཚོགས་ཡོངས་སུ་ད་ག་རེ་ཟེར་ལས་འགུལ་དེ་ནང་ཞུགས་རོགས་གནང་ཟེར་འབོད་སྐུལ་དེ་དྲངས་ནས་ད་དམིགས་ཡུལ་དེ་འདྲ་ཞིག་བཟུང་ཤག་ཁོས་དེ་འདྲ་ཡིན་ཙང་ད་ལྟ་གསུངས་ནང་བཞིན་རེད། དམངས་གཙོ་ཚོགས་པའི་དེ་རེ་བ་དེ་ནང་ལ་ད་དམངས་གཙོ་ཚོགས་པ་དེ་ནང་ལ་ད་ཆབ་སྲིད་ཚོགས་པ་ཆེན་པོ་རེད་བ། དེ་འདྲ་ཡིན་ཙང་ལྟ་བ་ནང་ལ་ཡང་ཁ་ཤས་ལྟ་བ་མཁྲེགས་པོ། ཁ་ཤས་ཡང་ལྟ་བ་ལྷུག་པོ། ཁ་ཤས་ཅིག་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་ཤུགས་ཆེན་པོ་ཡོད་པ། ཡང་ཁ་ཤས་ཚུར་འཁྱོག་བྱས་ཅིག་མ་རྩ་རིང་ལུགས་ལ་ཏོག་ཙམ་ཤུགས་ཆེ་ཡོད་པ། ད་ཆབ་སྲིད་ཚོགས་པ་གཉིས་ཆར་ནང་ཡོད། འདི་ནང་ནས་དམངས་གཙོ་ཚོགས་པ་Democratic Party ནང་ཏོག་ཙམ་ཁྱབ་ཆེ་ཡོད་སྲིད་པ་རེད། ཡིན་ནའི་ད་ད་ལྟའི་དུས་ཚོད་དེ་སྲིད་འཛིན་ཟུར་པ་གཞོན་པ་བྷའི་ཌེན་གྱིས་ད་དབུས་དེ་ཟིན་བྱས་ཨ་ནི་ཕྱོགས་ཚང་མ་ནས་ཕེབས་རོགས་གནང་ཟེར་ཡག་འབོད་སྐུལ་གཅིག་རེད། ཁོས་འདི་དམངས་གཙོ་ཚོགས་པའི་ཚོགས་མི་གཅིག་པོ་མིན་པ་ཨ་མི་རི་ཀའི་མི་མང་ཚང་མ་ལ་འབོད་སྐུལ་བྱས་བྱས་ད་མཉམ་རུབ་བྱེད་ཡག་དུས་ཚོད་རེད་ཟེར་དུས། ཨ་ནི་སྤྱི་མཐུན་ཚོགས་པའི་གནད་ཡོད་ཀྱི་མིང་ཡོད་པ་ད་ལྟ་ཨོ་ཧ་ཡོ་མངའ་སྡེའི་སྤྱི་ཁྱབ་ཟུར་པ་རེད་པ། མངའ་སྡེའི་སྤྱི་ཁྱབ་ཟུར་པ་ཇོན་ཀེ་སིག་ཟེར་མཁན་ཞིག་འདུག་ཁོ་རང་ཨ་མི་རི་ཀའི་གྲོས་ཚོགས་ནང་ལ་བཞུགས་པ་ཅིག་རེད། ཨ་ནི་ཨོ་ཧ་ཡོ་ཟེར་མངའ་སྡེ་དེ་གལ་ཆེན་པོ་རེད། དེའི་སྤྱི་ཁྱབ་ནང་ཡོད་པ་ཁོ་རང་གིས་གསུང་བཤད་གནང་བ་རེད། ཁོ་རང་གིས་ད་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཁོ་རང་མི་ཚེ་གཅིག་སྤྱི་མཐུན་ཚོགས་པའི་ཚོགས་མི་ཡིན། སྤྱི་མཐུན་ཚོགས་པའི་ལྟ་བ་ལ་ཡིད་ཆེས་བྱེད་མཁན་དང་ལས་ཀ་ལས་འགུལ་འཁྱེར་མཁན་ཅིག་ཡིན། ད་ཡིན་ནའི་ད་རེས་ཀྱི་དུས་ཚོད་དེ་དངོས་གནས་ཨ་མི་རི་ཀ་ཛ་དྲག་དང་དཀའ་ངལ་ཡོད་པའི་དུས་ཚོད་དེ་ང་ཚོ་ཚང་མ་མཉམ་མཐུན་དང་ཆིག་སྒྲིལ་དེ་བྱེད་ཡག་གལ་ཆེན་པོ་ཞེ་དྲག་འདུག་དེ་འདྲ་ཡིན་ཙང་ད་ལྟ་བྷའི་ཌེན། ཇོ་བྷའི་ཌེན། སྲིད་འཛིན་ཟུར་པ་ཇོ་བྷའི་ཌེན་ཁོ་རང་གིས་ང་ཚོ་ཚང་མ་མཐུན་ཡག་གི་ཆ་རྐྱེན་ཚང་མཁན་ཅིག་མི་ཞིག་འདུག་ཁོ་རང་ག་དུས་ཡིན་ནའི་མི་འདྲ་མི་འདྲ་ཚང་མ་མཉམ་པོ་མཐུན་ཐུབ་མཁན། སྤྱི་པ་ལ་བསམ་བློ་བཏང་ཐུབ་མཁན་མི་ཞིག་འདུག་དེ་འདྲ་ཡིན་ཙང་ཨ་ནི་ཇོན་ཀེ་སིག་ཁོ་རང་སྤྱི་མཐུན་ཚོགས་པའི་མི་ཡིན་ནའི་ད་རེས་དེ་ཨ་ནི་སྲིད་འཛིན་ཟུར་པ་ཇོ་བྷའི་ཌེན་ལ་ད་རྒྱབ་སྐྱོར་བྱེད་ཀྱི་ཡིན། ཁོ་རང་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་བྱས། ད་ཨ་མི་རི་ཀའི་མི་མང་ཚང་མ། དམངས་གཙོ་ཚོགས་པའི་མི་མང་ཚང་མ་ཡོད། མི་མང་ཚང་མ་དེའི་ནང་ནས་སྤྱི་མཐུན་ཚོགས་པའི་མི་ཚོས་ད་ད་རེས་ཇོ་བྷའི་ཌེན་རྒྱབ་སྐྱོར་བྱེད་དགོས་ཟེར་དེ་འདྲའི་གི་ད་ཡང་གོ་སྐབས་ཅིག་བྱུང་སོང་དང་། སྐུ་ངོ་བཀྲས་མཐོང་ལགས་ཀྱིས་གོང་དུ་གསུངས་སོང་། ད་ལྟ་གཏམ་བཤད་གནང་མཁན་མང་པོས་ད་ད་ལྟའི་དུས་ཚོད་འདི་འདྲ་ཅིག་ལ་ནི་དམངས་གཙོ་ཚོགས་པའི་ཕྱོགས་ནས་བལྟས་པ་ཡིན་ན་སྲིད་འཛིན་འོས་མི་སྲིད་འཛིན་གཞོན་པ་ཟུར་པ་ཇོ་བྷའི་ཌེན་འདི་རན་ཤོས་འཚམ་ཤོས་གཅིག་སྒྲིལ་བྱེད་ཐུབ་མཁན་གྱི་འགོ་ཁྲིད་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ལྟའི་དུས་ཚོད་གསུང་དུས་ད་འདི་ནང་ལོགས་ནས་དཀའ་ངལ་དང་གདོང་ལེན་བྱེད་དགོས་པ་དང་ཕུགས་བསམ་དང་ཅིག་མང་པོ་ཅིག་ཡོད་རེད། ཨ་ནི་ད་ལྟའི་དུས་ཚོད་དཀའ་ངལ་དམངས་གཙོ་ཚོགས་པའི་ངོས་ནས་གལ་ཆེ་བ་དཀའ་ངལ་ག་འདི་ག་འདི་ལ་བརྩི་གི་ཡོད་རེད། ཨ་ནི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ག་རེ་ལ་འཐུས་ཤོར་བཏང་བ་ཁོང་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད། ད་ད་ལྟའི་སྐབས་དེ་ཛ་དྲག་ཤོས་དེ་ད་ལྟ་རང་སྐབས་དེ་ཚང་མས་དམངས་གཙོ་ཚོགས་པས་ག་རེ་ཟེར་བ་རེད་ཟེར་ན། ད་ལྟ་ནད་རིམས་འདི་གྱར་བའི་སྐབས་དེ་ཨ་མི་རི་ཀས་ཨ་ནི་འདི་གདོང་ལེན་ཡག་པོ་ཞིག་ཁྱོན་ནས་བྱེད་ཐུབ་མ་སོང་། ཨ་མི་རི་ཀ་འཛམ་བུ་གླིང་གི་ནང་ལ་སྟོབས་ཆེན་རྒྱལ་ཁབ་རེད། དཔལ་འབྱོར་ནང་ནས་སྟོབས་ཆེན་རྒྱལ་ཁབ་རེད། ཨ་ནི་འཕྲོད་བསྟེན་དང་ཚན་རིག་ཐོག་ནས་སྟོབས་ཆེན་རྒྱལ་ཁབ་རེད། ཡིན་ནའི་ཨ་ནི་རྒྱལ་ཁབ་གཞན་པ་དེ་མི་འདྲ། ང་ཚོས་ནད་རིམས་འདིའི་ཐོག་ལ་ཡག་པོ་ཅིག་འགོག་ལེན་ཁྱོན་ནས་བྱེད་ཐུབ་མ་སོང་། ཨ་ནི་འདི་བྱེད་མ་ཐུབ་དེ་ང་ཚོ་ཆ་རྐྱེན་མེད་པ་དང་མཐུན་རྐྱེན་མེད་མ་རེད། ཨ་ནི་སྲིད་འཛིན་དང་ད་ལྟའི་འཛིན་སྐྱོང་གིས་ཨ་ནི་ནད་རིམས་དེ་ཐོག་མར་སྣང་ཆུང་དང་། ཨ་ནི་རྗེས་ལ་དོ་སྣང་ཞིབ་ཚགས་པོ་མ་བྱས་པ་བྱས། ད་ནད་རིམས་འདི་མགྱོགས་པོ་ཡལ་གི་རེད་བསམ་པའི་རེ་བ་བྱས། ཡལ་གི་རེད་བསམ་བྱས་ལས་ཀ་འཆར་གཞི་ནན་པོ་བཏིང་མ་ཐུབ་བྱས་བྱས། ཨ་ནི་མ་དགོས་པའི་ད་ས་གནས་མང་པོར་དཀའ་ངལ་མང་པོ་བྱུང་སོང་། ཨ་ནི་ཤི་སྐྱོན་གྲངས་ཀ་དེ་མི་10070000འོང་བ་དེ་ད་དེ་ཚོ་མང་ཆེ་འཛིན་སྐྱོང་ཕྱོགས་ནས་མ་བྱུང་རེད་ཟེར། ཛ་དྲག་ཆེ་ཤོས་དེ་བཤད་དགོས་རེད། ཨ་ནི་འདི་ནས་ད་ཨ་མི་རི་ཀའི་རྒྱལ་སྤྱིའི་ཐོག་ལ་ད་དམག་ཆེན་གཉིས་པ་ནས་བཟུང་སྟེ་ཨ་མི་རི་ཀ་ད་འཛམ་བུ་གླིང་གི་ད་ག་རེ་ཟེར་རེད། ད་འགོ་ཁྲིད་བཟོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཨུ་རུ་སུ་གི་སྒྲིག་འཛུགས་དེ་འཐོར་བའི་རྗེས་ལ་ད་ཨ་མི་རི་ཀ་འཛམ་བུ་གླིང་གི་དབུ་ཁྲིད་ནང་བཞིན་ད་ངོས་འཛིན་ཡོངས་གྲགས་རབ་ཅིག་རེད། ཨ་ནི་ཡིན་ནའི་དེའི་ཆ་རྐྱེན་དང་ནུས་པ་དེ་ཨ་ནི་འདས་པའི་ལོ་གསུམ་ནང་ལ་ཡག་པོ་ཅིག་བེད་སྤྱོད་བཏང་ཐུབ་མ་སོང་། བེད་སྤྱོད་བཏང་མ་ཐུབ་པ་མ་ཟད་ང་ཚོ་ཡོ་རོབ་ཀྱི་མཐུན་ཕྱོགས་རྒྱལ་ཁབ་ཚང་མ་དང་འཁོན་འཛིན་བྱུང་། རྒྱ་ནག་གི་ཚོང་དང་གནས་ཚུལ་མང་པོའི་ཐོག་ལ་དོན་མཚུངས་པ་ཅིག་ད་ལྟ་ཁྱོན་ནས་ཡག་པོ་བྱུང་ཡོད་མ་རེད། འཁོན་འཛིན་མང་པོ་ཞིག་བྱས་ལག་ལེན་བསྟར་ཡག་ག་བྱུང་མ་སོང་། དེ་འདྲའི་ཁོང་ཚོ་ཅིག་བཤད་ཡོད་རེད། ཨ་ནི་འདི་མིན་པ་སྤྱིར་བཏང་ད་སྲིད་འཛིན་ཊམ་སྲིད་འཛིན་གྱི་ཕྱག་ལས་གནང་བའི་སྐབས་དེ་ཁོ་རང་གི་ད་ག་རེ་ཟེར་རེད། སྒེར་གྱི་སྤྱོད་ལམ་ཟེར་བ་རེད། སྒེར་གྱི་སྤྱོད་ལམ་འདི་ཨ་ནི་ང་ཚོ་སྤྱི་ཚོགས་ཀྱི་ད་འོས་པ་ཅིག་མི་འདུག་མི་མང་པོ་མཉམ་པོ་རྒྱུ་མཚན་ཆུང་ཆུང་ཐོག་ལ་འཁོན་འཛིན། ཨ་ནི་ཚིག་རྩུབ་པོ་དེ་འདྲས་ད་གང་ལྟར་མང་པོ་ཅིག་ཐོག་ནས་འགྲིག་མི་འདུག་ཟེར། ད་དོན་དག་གཙོ་བོ་གསུང་ཡག་དེ་དཔལ་འབྱོར། ཨ་ནི་ཆབ་སྲིད། རྒྱལ་སྤྱིའི་ཐོག་ཆབ་སྲིད། ཨ་ནི་ནད་རིམས་འདི་སྐོར་གཙོ་བོ་ད་དམངས་གཙོ་ཚོགས་པས་སྐྱོན་བརྗོད་བྱས་ཏེ་གཙོ་བོ་དེ་ཚོ་རེད་ཤག་ཨ་ནི་ད་རེས་ད་སྲིད་འཛིན་གཞོན་པ་བྷའི་ཌེན་གྱི་ཕྱག་རོགས་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་བདམས་ཡ་འདི་དང་འབྲེལ་བ་ཡོད་ནས་ཡང་གསར་འགྱུར་བརྒྱུད་ལམ་ནང་ལ་ཡང་དམངས་གཙོ་ཚོགས་པའི་གི་སྲིད་འཛིན་འོས་མི་དང་སྲིད་འཛིན་གཞོན་པའི་འོས་མི་ལ་དམིགས་བསལ་གྱི་དོ་སྣང་ལས་ཡ་ཅིག་ཆགས་ཡོད་རེད། འདིའི་ཐོག་ལ་སྐུ་ངོ་གཟིགས་ཚུལ་ག་རེ་ཡོད་ན། ད་འདི་རྒྱལ་རབས་ལོ་རྒྱུས་ཐོག་ནས་གནད་འགག་ཆེན་པོ་ཆགས་ཡོད་རེད། བུད་མེད་ཅིག་ད་སྲིད་འཛིན་གཞོན་པའི་འོས་མི་ནང་སླེབས་པ་དེ་ད་ད་རེས་གཉིས་པ་རེད་དེ། ཨ་ནི་ད་རེས་ཀྱི་དམངས་གཙོ་ཚོགས་པའི་འོས་བསྡུ་དེ་ལམ་ལྷོང་ཕྱིན་པ་ཡིན་ན། ཨ་ནི་སྲིད་འཛིན་གཞོན་པ་ཅིག་ད་བུད་མེད་ཅིག་དང་པོ་ཆགས་ཡོད་རེད། འདིའི་ཆ་ནས་ད་ག་རེ་ཟེར་རེད། གནད་འགག་ཆེན་པོ། འགྱུར་ལྡོག་ཆེན་པོ། བུད་མེད་ཀྱི་ཐོབ་ཐང་ཐོག་ནས་འགྱུར་བ་ཆེན་པོ་ཡིན་པ་ཞིག་བསྟན་ཐུབ་ཡོད་རེད། འདི་ད་རྒྱལ་རབས་ལོ་རྒྱུས་ཐོག་ནས་གནད་འགག་ཆེན་པོ་རེད་ཟེར་བ་རེད། གཉིས་ནས་བུད་མེད་ཁོ་རང་ཀ་མ་ལ་ཧེ་རི་སི་ད་མི་རིགས་འདྲ་མི་འདྲ་ནས་ཁུངས་རུ་མང་པོ་བརྩི་ཡག་འདུག་ཨ། ཁོ་རང་གི་ཨ་མ་ལགས་འདི་རྒྱ་གར་ལྷོ་ཕྱོགས་ཀྱི་མི་ཅིག་རེད་ཤག་ཨ་མི་རི་ཀ་ཆུང་དུས་ཁོ་རང་མི་སློབ་སྦྱོང་ཐོག་ལ་ཕེབས་བྱས། ཨ་མི་རི་ཀའི་ཡུལ་མི་ཆགས་པ་ཞིག་རེད་ཤག་ཁོ་རང་གི་ཡབ་དེ་ཨ་ནི་ཨ་མི་རི་ཀའི་ཉེ་འགྲམ་གྱི་གླིང་ཕྲན་ཇེ་མེ་ཀ་ཟེར་དེ་ནས་མི་རིགས་ནག་པོ་དེ་རེད་འདུག་ཁོས་ཁོ་རང་ད་ཨ་མི་རི་ཀའི་ནང་དེང་སང་བཤད་ཚུལ་བྱས་ན་ད་གྲངས་ཉུང་མི་རིགས་ཤིག་ཆགས་ཡོད་རེད། མི་རིགས་ནག་པོ་དང་ཨ་ནི་ལྷོ་ཨེ་ཤི་ཡ་རྒྱ་གར་གྱི་མི་རིགས། ཁོས་དེ་འདྲ་ཡིན་ཙང་འདིའི་ཐོག་ནས་གནད་འགག་ཆེན་པོ་ཆགས་ཡོད་རེད། ཨ་ནི་ལྷག་པར་དུ་ཁོ་རང་ཡང་ཆབ་སྲིད་པ་ད་ག་བྱས་པ་མ་བྱུང་། གྲོས་ཚོགས་ཚོགས་མི་ཡིན་པ་ཙམ་མ་རེད། ཁོ་རང་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ད་ཁྲིམས་ཀྱི་བློན་ཆེན་ཟེར་བ་རེད། དེའི་ལས་འགན་གནང་མྱོང་བ་ཅིག་དང་། ཨ་ནི་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་ནས་ ཚོགས་མི་ཞིག་གནང་ཡོད། ང་ཚོའི་བོད་སྐད་སྡེ་ཚན་གྱི་སྤྱི་ཁྱབ་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ནས་ད་རེས་དམངས་གཙོ་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་དང་འབྲེལ་ནས་ང་ཚོར་འདུག་བཅར་འདྲི་ཞུ་ཡ་གི་དུས་ཚོད་གནང་བ་ཐུགས་རྗེ་ཆེ།